ཕག་ཤ་བཙོང་ས། ང་ཚོ་དེ་ལ་གཟའ་ལྷག་པ་དང་སྤེན་པ་རྟག་པར་ཨེ་འདྲ་བྱས་ནས་ཁྲེ་ལ་གང་ལ་ཡོད་རེད། ཨོ་ཁེ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome to Eat Eating Channel. འདི་དར་ཇི་ལིང་གི་ཌི་སི་ཊེན་སི་རེད་ད། ཊེག་སི་གཏོང་ས་རེད་ར། སྒོར་མོ་250 250རེད། ཊི་ཀེ་ཊི་ལ། ཀ་ལིམ་པོང་གི་ཊེག་སི་སི་ཊེན་ལ་ནི་བྷ་སི་སི་ཊེན་ལ་ནི་ད་འདི་རེད། ཆུང་ཆུང་ཅིག་ཧིལ་སི་ཊེ་ཤན་ལ་ཅིག་ཨོ། ཤུ་ར་དེ། ཨ་མ། མི་གདོང་མ་ཐུག་བྷ་སི། ཡེས། དེ་ཨ་མ་པོང་པོང་། ཀ་ལིམ་པོང་། ཀ་ལིམ་པོང་། ནེ་པ་ལི་आउँदैन। अलि अलि आउँछ। ཡེས། ཇའི་མ་ལ། སྐྲ་དེ་ཚོ་གཏོང་བའི་ཉང་ཞིག་ངས། This is breakfast thali. We came here for the breakfast with my two bodyguards. Oh. मेरा नाम लाल सिंह है। मेरा सिंह चड्डा। चड्डा सिंह। ང་ཚོ་བག་ལེབ་གསུམ་དང་སབ་ཇི་ལེན་འདི་ར་ད་ལེས་དེ་འདྲ་བ་ཤ་ད་སའུ་རྒྱོ། ད་ནམ་བར་126བག་ལེབ་རེད། कर दे है। ཁ་བ་དར་ཇི་ལིང་ཐེངས་མ་དང་པོ་འགྲོ་རེད། ཨ་ནི་ཚོ་ག་འདྲ་འདུག་སྙིང་རྗེ་མོ་འདུག་དུག་ལོག་དགོས་མེད་ན་དེ་བཞག་ལས་ཤིག་དགོས་ཡོད་རྒྱུ་དེ་ཚོ་ལེན་ལས་ཤིག་གནང་འགྲོ་འདུག་ར། ཨ་ནི་པེ་ཊྲོལ་པམ་ལ་སླེབས་སོང་ང་ཚོ་དེ། དེ་ལ་མོ་ཊ་གཅིག་མ་འགྲོ་ཆོག་མ་རེད་དེ། སྐད་གོ་ད་རང་ཚོ་ཀྲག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 ་ཌ་རའི་བར་ཐོན་སོང་ཌ་རའི་བར། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས། Yes, yes. ལགས་སོ། ད་རེ་ལ་མ་ཧ་ད། ཨོ་འདི་བྷུ་ཊན་མོ་ཊ་རེད་ཤག་འདུག་བི་བི་ཡི་ཊི་ད། ད་ཊོའི་ཊེན་ལམ་ཁ་འགོ་བཙུགས་ད་དེ་ད། དེ། ཝོལ་ཀབ་ནས་སྤྲོད་ར། དར་ཆ་ནོ་དེ། བྷ་ར་ཟིལ་ཕེན། བྷ་ར་ཟིལ་ཕེན། ནང་མང་དྲགས་འདུག་ཡ། ད་དེ་གུམ་མ་ཇི་རེལ་ཝེ་སི་ཊེ་ཤན་ལས་ད་ང་ཚོ། གུམ་རེལ་ཝེ་སི་ཊེ་ཤན། ཊེ་ཕིག་ཇེམ་བཟོས་ཊེན་འདི། ཅ་ཡོད་སིང་གུ་ཊེན་འདི་ད་ཡང་དགོན་གཅིག་ལི་འདི། कितना बार आओगे? Traffic jam ཡ་མ་ཚར། ཨོ་ད་ལས་ཕའི་ནལ་ལི་དར་ཇི་ལིང་དེ། ད་དེ་དར་ཇི་ལིང་ཊེག་སི་སི་ཊེན་ལ་སླེབས་སོང་། ཨ་ནི། སོ་མི། སླེབས་སོང་དར་ཇི་ལིང་ལ་ཕའི་ནལ་ལི་ཅོ་ར་སྟ་སླེབས་སོང་ང་ཚོ་མོལ་རོཌ། ཤི་རིང་ཤི་རིང་། चोर रास्ता में चोर आया है, समझे? དེ་རྒྱབ་ལ་ཤུ་ཊིང་འགྲོ་དེ་ཤག Guess what? चोर आया है। Yes, one, two, three. अंग्रेजी लोग है, चोर है। What? དེ་འདྲའི་པི་རི་ཌིག་ཤན་ག་རེ་སུ་ཐོབ་དགོས། How much France? कुछ भी। France, how much France? ཡོད་རེད། World Cup vibes རེད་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 ས། ཨི་ཊ་ལི་དེ་བ་ལས་སྐྱོ་རུ། Sunshine. ཨོ་ད་ང་ཚོ་དེ་ལན་ཆ་ཟ་ག་སླེབས་ཡིན་པ། དེ་ལ་ལན་ཆ་ཞིག་ཟ་འོ་བསམ་སོང་། We thought to eat some lunch because we are too hungry. बहुत भूख लग रही है। ང་ཚོ་ཡོད་དོ་སྟེ་ཅིག་ཉོས་ཡིན་པ། སྒོར་མོ་125རེད་ཤག 125 for this small cake, almond cake. A few moments later. Anywhere, anywhere you like. After. Ladies first, later. Later, like, 5 minutes later. གོ་དེ་བསོད་ནམས་དེ་རིང་སྐུ་མགྲོན་གཙོ་བོ་བསོད་ནམས་ཀྱི་ད་ནས། དེ་དེ། པི་ཛ་ང་གི་དེ་ལས་མགྱོགས་བྱས་ལས། Beef burger. Beef burger. This is beef burger and this is the combo, veg combo. Yes, yeah. Rice and vegetables. So, and that's me. Eating the breakfast. Oh, sorry, lunch. And that's our heroes. Will you guys believe ང་ག་ཐོན་ལག་པ་དེ། སྐྲ་ཐོན་སྐྲ་སྐྲ hair. Two hairs, small hairs inside vegetables combo. Oh my god. སྐྲ་དེ་ལས་ཡིན་དེ། ཚང་མ་ཅིག་པི་ལེཊ་ནང་ཐོན་ཨ་ནི་མང་པོ་ཐོན། So that's why ཨ་ནི་ང་ཚོ་ལ་ཡིན་པ་ཨ་ནི་ཁོང་ཚོ་གི་ད་ཅེན་ཇི་འོ་ལ། So let's see. ཨོ་ད་ཚ་སི་ར་ང་ཚོ་འདྲེ་དེ་སྒོ་ནས་སླེབས་ད་ར། ཨ་ནི་ང་ཚོ་ཁ་ལ་ཡང་བསྐྱར་སྒོ་ནས་སྐྲ་ཐོན་སོང་། ཨ་ནི་ལ་སི་ད་ཟས་ཏི་ཟ་ཡིན་ད་ར། ཨ་ནི་རྗེས་ལ་ང་ཚོ་ལ་ཡིན་པ་ཨེ་འདྲེ་འདུག་ཨེ་འདྲེ་འདུག་ཁྱོད་ཚོ་ཞྭ་མོ་གྱོན་ནས་ཟོས་རེད་ལས་གཞན་པ་སྐྲ་དེ་ཚོ་ཁ་ལག་ནང་ལི་ད་ལེན་ད་ར། ཁོང་ཚོ་ཡིན་ང་ཚོ་ལ་ཁ་ལ་སི་ལ་ནི་གི་ལི་ནེ་རི་སི་ལ་ནི་ཁ་ར་པེ་ཤ་ལེན་མ་སོང་། ཨོ་ཅི་ནི་ཨ་ནི། ང་རང་གཉིས་པར་ཚང་ལི་རེད། कोई बात नहीं. So enjoy ར། ཀྱུ་དེ་ད་ཅི་ལིང་ག་འདྲ་ད་ཚོ། ཀྱུ་དུ། ད་འདི་ནེགསི་དེ་སྭ་མི་བ་བུ་ནན་ད་ག་ནས་ཅིག་རེད་ཤག་ཨ་ནི་འདི་རྗེས་ལ་དེ་ལ་ཅིག་ཏུ་གར་ལ་ན། གོར་ཁ་ཨམ་བེད་ཀར་ཕ་ནང་ཛུ་ལི་རེད། Right now we are going to the zoo with the two animals. Zoo animals. Zoo animals बाहर निकला हुआ है। पकड़ो। And one of the most dangerous animal have just escaped from the zoo. We are going to put her back into the zoo. དེ་ནའི་ཊིང་གལ་པཱརཀ་ཡོད་དེ་དང་ཊའི་མིང་དེ་འདྲ་རེད་ཤག་དེ་ཁྱེད་རང་ཚོ་སི་ཀི་རིན་ཤོཊ་རྒྱག་ད་ར། ནའི་ཊིང་གལ་པཱརཀ་དེ་དེ་ནས་ཡང་རེད་ཤག་དེ་ནས་ཡང་དུས་ཕྱིན་ནས་འགྲོ་ཡ་རེད་ཤག་ཨོ་ཡིན་ན་ཡང་ང་ཚོ་ད་ད་ལྟ་ཛུ་ལ་འགྲོ་གི་ཡོད། དང་ཡིན་ན་ཛུ་ལ་ཅིག་འགྲོ་དགོས་བསམ་སོང་ར། 2000 years later. ད་ཕའི་ནལ་ལི་སླེབས་ད་དཀའ་ལས་ཡོང་གི་ཚང་མ་ཆེ། ཕའི་ནལ་ལི་ཛུ་ལ་སླེབས་སོང་། ད་སེམས་ཅན་དེ་ཡར་ད་ཡ་ཡིན། སེམས་ཅན་གསར་པ་ཞིག་ཁྱེར་སླེབས་དེ་རི་སར་ཅར་དེ་ཚོ་སེམས་ཅན། Padma Naidu Himalayan Zoological Park and Himalayan Mountaineering Institute. དེ་ཁྱེད་རང་ཚོ་དེ་ཡོང་ང་ཡིན་ན། If you want to come here, then Thursday is closed, okay? And per ticket is 110, 110. Me. This is so beautiful. Himalayan Tahr. Beautiful Himalayan Tahr. ད་སི་ནི་ཀྱིན་དུ་ཧོ་དུ། དོམ་དོམ། དོམ་ཚུར་སླེབས་མ་རེད། དེ་དེ། དོམ་ཚུར་མཆོང་ཐུབ་མ་རེད། མཆོང་ཐུབ་མ་རེད་གོ་གོ། He is so cute. साथ इसको खा रहा है कुछ। Himalayan Tahr. དེ། ཚའོ་པི་དེ་ཤི་དེ་Himalayan Tahr. ཨ་མ། པ་ཀི་སི་ཐན་གྱི་ནེ་ཤ་ནལ་ཨེ་ནི་མལ་རེད་ཤག་གོ། མར་ཁོར་དེ། དེ་དེ། ཨ་མ་ཡོད་ཟིག་གུ་དེ། Largest Indian deer. ཤ་ཆེ་ཤོས་དེ་དངོས་གནས་འོ་འདྲ་འདུག་དེ་དེ། ཁོ་ཡོད་ཆེན་པོ་ཨ་མ། ད་ངོར་ཆེས་དེ་ནས་ཡང་ཁྱེད་ཚང་མ་ཙ་ནི་ལེ་ཡ། ང་ཚོ་འགྲོ་འགྲོ་མང་པོ་འདུག་ར། ཡིན་ཏེ་སྙིང་རྗེ་མོ་ཞིག་སྟོན་འོང་ད་ཡ་ད་ད་དེ་ད། དེ། དེ་གཅིག་ཏུ། དེ། ཁོ་ཡི་བྲིས་དེ་ཚང་མ་རྒྱབ་བྲིས་དེ། ཤི་རྒྱ་དོ། སྙིང་རྗེ་མོ་ཞིག་ཏུ། ཁོ་ཤི་རྒྱ་ཟེར། ད་ང་ཡུལ་ཆེས་ཀོ་ཕི་ནང་། དེ་ཟ། གནམ་གཤིས་ངོ་ལོ་རེ་ཤ་ཨའི་སི་ཀྲིམ་ཟ་དེ་ཤི། དེ་རྩེད་མོ་དེ་རྩེ་འདུག་ད་རྩེད་མོ་དེ་ཚོ་ཚང་མ་ལ་སྒོར་མོ་260་རེད་ཤི་ར། རྩེད་མོ་རེ་རེ་ལོགས་ཀ་ལོགས་ཀ་འདུག་ད་ཡིན་ན་རྩེ་མེད། Mountaineering and Adventure Film Show. སྒོར་མོ་ག་ཚོད། ཀློ་སི་རེད་ཤི། ཡིན་དུས་ད་ཊི་ཀེ་ཊི་གཅིག་ལ་སྒོར་མོ་30་རེད་ཤི་ནས་ཀློ་སི་ཆ་ཚ་ཤི། ད་དེ་ནས་ཡར་འགྲོ་ན་མིའུ་ཛི་ཡམ་རེད་ཤི། མི་ཁ་ཤས་ལྟ་ཚར་ཡིན་ཟེར། དེ་མིའུ་ཛི་ཡམ། མའུནྜ་ཨེ་ཝ་རེསྚ་ཟེར་གྱི་དང་པོ་དང་བོད་པ་ཡི་ཆོག་མཆན་བྲིས་ལན་བྲིས་ཏེ། བོད་ཡི་གེ་དང་དེ་ཡི་གེ་དང་ཚང་མ། ཨོ་ད་དེ་ཤར་པ་བསྟན་འཛིན་ནོར་རྒྱས་ཀྱི་ཕུང་པོ་དེ། Snow leopard. Oh my God, so handsome. ཨོ་ད་དེ། ཨ་མ་བྱིའུ་ཡོད་སྙིང་རྗེ་མོ་དེ། ན་བྱིའུ་ཨེ་འདྲ་མང་པོ་འདུག་ དེ་མ་ཚང་མ་བྱིའུ་རེད་ཤི་དེ། ད་དུང་ཝུལ་ཕུ་ཡུ་ཙི་པོ་འདུག་ཨ་མ། ཙི་པོ་འདུག་ཕར་སི་ཊི་ཊའིམ་མཐོང་ཤི་ད་དེ་མ་ད་ཀ་ལིང་པོང་ལ་དར་ཇི་ལིང་ཚང་མ་མཐོང་གི་སན་སེཊ་པོ་ཡིན་སྙིང་རྗེ་ལ། ཨ་མ་ཡུ་ཙི་པོ་འདུག་ཨ་མ་ཤི་ཏོང་ཏོང་གི་ཤི་ཤི་ད་ཁོ་ཊའི་གར་ད་ཡུ་ཙི་པོ་འདུག་ཨ་མ་རེད། ཁོ་ཊའི་གར་དེ་ནི་ནེ་པ་ལི་གི་འགོ་ཚུགས་ཡོད་ཟེར། ད་ལྟ་མི་ཞིག་དང་འོ་དེ་ཁོ་ཡི་ཅུན་ཅུན་ནི་ཊའི་གར་དེ་གསོས་ཡོད་ལ་ཟེར། འོ་ཅིན་ཁོ་སྐད་ཚང་མ་འགོ་ཚུགས་ཡོད། ཁོ་ཡི་ཀྱུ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 ་ནང་རྒྱུ་ལ་ཟེར། ཨ་ཏག་ཏག་ནང་ལོགས་འཛུལ་སོང་། ཁོ་ལྟ་འདི་ད་འོ་ཅིན་ཡ་འོ་འདི་རེད་ཤག་ད་ཡི་དེ་ཅི་ད་དེ་ད་ཛོ་ཨེན་ཌིང་རེད་ཤག་དེ། ད་གི་དེ་དོམ་ཡ་དོམ་ཡིན་ལ་ཚ་ཤི་ད་ཡ་འཇོག་རེད་ཤག་སེམས་ཅན་འདི་ཚོ་ཡ་འདི་རེད་ཤག་ག་རེ། དགོང་དག་ཆ་ན་ཁོང་ཚོ་ནང་བླུགས་འདུག་ཡ། ཁོང་ཚོ་ཚང་མ་ཁོ་རང་ཚོ་མི་ཚང་མ་ངོ་ཤེས་ཀྱི་ཡོད་ས་རེད་ཡ། འོ་འདི་རེད་ཤག་གྲྭ་བ་ཆེན་པོ་འདུག་ཡ། ད་ང་ཚོ་དེ་མེ་ཏོག་ཡོད་སྙིང་རྗེ་མོ་འདུག་དེ། ད་དེ་ནས་ཡར་འགྲོ་མེད་ང་ཚོ་ཨན། དེ་ནས་ཡར་ད་ཡར་མ་ས་གི་ཨན་ད་མིས་ཆིས་ད་ཧ་མར་ད། དེ་ནས་ཡར་མ་ཙན་གར་འདུག་ར། རེཌ་པེན་ཌ་འདུག་ར། གཞན་པ་ད་ཧ་དམིགས་བསལ་མི་འདུག་རེབ་ཊའིལ་སི་ཚོ་རེད་ཤག་ད་ཡ། ཧོ་འདི་ཚོ་ད་ཡོད་མི་འདུག་ད་འགྲོ་ཤོག་